ལོ། ད་དེ་འདྲ་ཆུ་ཚོད་འདི་ཟིན་ཞིག་ག་རེ། 9་དེ་ཕྱེད་ཀ་ཟིན་འགྲོ་འདུག་ར། ཡ་མ་ཊེག་སི་སྐད་ཆ་དྲིས། ཊེག་སི་སྐད་ཆ་དྲིས། ད་ཊེག་སི་རག་མ་སོང་ར། སྒོར་མོ་1000་རང་རེད་ཤག་ད་1000་ལ་འགྲོ་ཡ་ཡིན། དེ་འདྲ་ཡིན་ས་རེད། ཕལ་ཆེར་ད་ཀོང་ཕར་སླེབས་འདུག་ར། ཀོན་ཕོམ་འགྲོ་རེད་ལབ་འདུག་ར་ཡ། ཨ་ནི་ཊེག་སི་ལ་འགྲོ། ཡ་གི་ལ་རི་རྩེ་ལ་འགྲོ། རླུང་རྟ་བཏང་ཡ། དེ་ཚོ་ཚེས་གྲངས་དཔེ་ཡག་པོ་འདུག་ལབ་ཟེར་ར། རྒན་ལགས་ལ་ཞུས་ཡིན་པ། ཨ་ནི་རྒན་ལགས་རབ་གནས་དང་ཚང་མ་ཞུས་ཟེར་ར། ཡར་འགྲོ། ཨ་ནི་ཡ་གི་ལ་གནས་ཚང་མ་མཇལ་དགོས་ཡ་ཚང་མ་མཇལ། ཨ་ནི་དེ་ནི་ཁ་ཐུག་མར་མཚོ་པདྨ་ལ་མར་སླེབས་ར། འདི་ནི་ད་བྷ་སི་འགྲོ་གི་འདུག་ཊེག་སི་འགྲོ་གི་འདུག་ལྟ་ཡ་ཡིན་པ། སྒོ་ང་ད་ལྟ་གི་འགྲོ་གི་འགྲོ་གི་བྱས་ཡིན། བ་ཅི་ལ་ལྟ་ཡིན་ལྟ་གི་ཡོད། ཨ་ནི་སུ་ཇཱ་ལ་ཁ་ཐུག་འགྲོ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་གོ། ད་བྲག་ཕུག་མཇལ་ག་འགྲོ་ཡ་ཡིན། སྟོན་སྟོན་བྱེད། སྟོན་སྟོན་བྱེད། འདི་ལ་སླེབས་ཡིན། ད་ཡང་ནི་འགྲོ་བསྡད་དེ་ནི། ཡ་ད་ཚེ་རྒྱུ། ཡོད་ཐད་གཏོང་ལ་འགྲོ་ཡིན་པ། ཨ་ནི་འདི་ལགས་སོ་ར་ནི། འདི་ད་དེ་གུ་རུ་རིན་པོ་ཆེ་མཇལ་རོགས་གནང་། ཚང་མ་ལོ་ལ་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ན་མོ་བི་ཛ་གུ་རུ་ན་མ་ཟ། ཚང་མ་གུ་རུ་རིན་པོ་ཆེ་མཇལ་རོགས་གནང་། ད་ཚེ་དེ་བྲག་ཕུག་བྱེད། བྲག་ཕུག་ནང་ལོགས་བྱེད། དེ་མ་སང་ལག་པ་བཅངས་ཏེ་བཞག་མ་དེ་འདྲ་ཕུལ་འདུག་རེད། ལག་པ་གཉིས་ད་ཚེ་ག་འདྲས་ཆོག་རེད། ཨ་མ་ལབ་ས། ཨོ་ཡ། ཨོ་མ་ཨོ་མ་ཨོ་ཆི། ཨོ་ཡ། ཐུགས་རྗེ་གནང་ཆ་ནི། ཕ་སུ་ཕ་སུ། ཕ་ཕ་རྒྱུ། ཨ་མ་མི་འགྲོ་ཟེར་ལས་རྒྱུ་ག་ས་ག་ས་ཆི་ལ། གུ་རུ་སམ་བྷོ་གུ་རུ་སམ་བྷོ། ཙི་དེ་དེ་ག་ཡིན་པས། ཕ་སུ་གི་ད་ཕ་སུ། ऐसे करो ऊपर थोड़ा। ད་ཚེ་ཕ་ཕ་གི་ད། ऐसे करो, ऐसे ऊपर। ऊंचा करो मोबाइल। ए हाँ, अब आया पूरा फोटो। और ऊंचा करो। हाँ। खाता ये नीचे फेंकना। नीचे लगाना है। ठीक है, इससे बीच बीच में लगाएगा। ले आओ, सट्टा, फिर सट्टा। वहाँ थोड़ा चलो। ऊंचे लगा देना। वो चलो। ऊपर जाना। ऊपर तक जाएगा। हाँ, हाँ। वहाँ, वो जाना। देखो। हाँ, अच्छा आया। हाँ। गिर्न मत। अच्छा, यहाँ जोर। ད་དེ་ངའི་རླུང་རྟ་དགའ་བོ་རེད་ཁོ་གཉིས་ཡོད། དེ་ག་ན་ཡག་པོ་ཡོད་རེད་ལ་སྟ་ཁོ་གཉིས་ཡོད། भैया, थोड़ा अच्छा लगा देना, फिर नीचे गिरेगा पूरा। ད་རླུང་རྟ་དགའ་ས་སུ་ར་ཁོའི་ད་མ་འགྲོ་ཡ་ཡིན། དེ། གུ་རུ་རིན་པོ་ཆེ་གི་ཞབས་རྗེས་མཇལ་ཁ་འགྲོ་དེ་ཡོད། ཨ་མ། འགྲོ་བསྟན་འཛིན། ཤོ། ནེ་བཀྲ་ཤིས་བདེ་ལེགས། ཨ་ཡ། ལགས་སོ། ད་ནི་གུ་རུ་རིན་པོ་ཆེ་གི་ཞབས་རྗེས་མཇལ་ཁ་མཇལ་རོགས་གནང་ངེད་ཀྱི། ཨ་ནི། བོད་རིགས་སྤུན་ཟླ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ། དེ་ང་ཚོ་ཞིག་གི་ཞབས་རྗེས་མཇལ་རོགས་གནང་། ད་ཚེ། དེ་གུ་རུ་རིན་པོ་ཆེ་གི་ཞབས་རྗེས། ཞབས། སྨོན་ལམ་རྒྱབ་སྨོན་ལམ། ཨོཾ་ཨཱཿ་བཛྲ་གུ་རུ་པདྨ་སིདྡྷི། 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 ཨ་མ་ཞབས་རྗེས་མཇལ་རོགས་གནང་ཚང་མ་ལོ། ལ་མ་རང་ཅག་འགྲོ་ར་ཊེག་སི་ལ་ཡིན་པ། མ་རང་ཅག་འགྲོ་ཨབ་ཊའུན། ཨ་ནི་མ་ནི་ད་ཊེག་སི་ལ་འགྲོ་དགོས་བསམ་སོང་། སུ་ཇཱ་སློབ་གྲྭ་པ་ད་ཁ་ཤས་ན་བྷས་ན་འགྲོ་ན། ཨ་ནི་བྷས་མང་པོ་བཀག་ཡི་འདུག་ཨ་ནི་ན་ཡི་འདུག་ར་ཡ། ཨ་ནི་ད་གོང་ཆེན་པོ་ཡིན་ན་ཡ་ད་མ་འགྲོ་ཀ་མེད་འགྲོ་རེད་ཤག་ཨ་ནི་མོ་ཡི་འགྲོ་མེད་ལས་འདུག་ར། འུ་ཚོ་ཡ་གི་ཐུ་ཨ་ནི་འོ་དེ་ཕྱིན་ནི་ཨ་ནི་མ་ནི་ཊེག་སི་ཅིག་ལ་ཨ་ནི་ཁབ་ཏུ་མ་སུ་ཇཱ་སློབ་གྲྭ་འགྲོ་དགོས་བསམ་སོང་། ཨ་ནི་ངའི་བརྙན་ཐུང་འདི་འདི་རམ་ཙམ་མཚམས་བཞག་ཡ་ཡིན། ཨ་ནི་དཔེ་མཚོ་པད་མ་དཔེ་ད་མཆོད་མཇལ་དཔེ་ཡག་པོ་མཇལ་རག་སོང་། བུ་མོ་མཉམ་དུ་ང་རང་གཉིས་གཅིག་པོ་ཡོད། ཨ་ནི་དཔེ་ད་ང་རང་སྐྱིད་པོ་དཔེ་བྱུང་སོང་ཚོར་བ་དེ་ཡ། ཨ་ནི་ཁྱེད་རང་ཚང་མ་ནི་སཔ་པོར་ཊི་བྱེད་རོགས་གནང་། དཔེ་ད་ག་ལབ་དགོས་རེད། ངེད་ཀྱི་བརྙན་ཐུང་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་དེ་འདྲ་ང་ད་བརྙན་ཐུང་འདི་ཙམ་མཚམས་བཞག་ཡ་ཡིན། ཨ་ནི་ངས་མདང་དགོང་ང་ཕོན་ཅར་ཇི་བྱས་རག་མ་ས་བེ་ཊི་རི་ལོ་ཆགས་ཤག་ར། འོ་དེ་ནི་བརྙན་ཐུང་བཟོ་ཡ་རག་ས་མ་རེད། ཨ་ནི་ཚང་མ་འདི་ཙམ་མཚམས་བཞག་ཡ་ཡིན། ཨ་འདི་བུ་ད་པ་དེ་ཀོ་ད་གནམ་གཤིས་དཔེ་ཡག་པོ་དེ་རིང་འདི་ཚ་བ་ཚ་བ་འགྲོ་ཞིག་འདུག་ནི་ཚང་མ་ལ་ཞུ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་ཚང་མ་ལོ་འདི་ཙམ་མཚམས་བཞག་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་ཚང་མ་ལོ།